གཏམ་བརྗོད་འཚོ་བའི་མེ་ལོང་ལས་བཟང་ངན་ལས་ཀྱི་གདོང་རིས་གསལ། གཏམ་བརྗོད་མིག་གི་དགའ་སྟོན་ལས་སེམས་ལ་སྤྲོ་བ་དཔག་མེད་སྦྱིན། གཏམ་བརྗོད་གད་མོ་རང་ཤོར་དང་གོ་རྒྱུ་རྒྱ་མཚོའི་གཏིང་ལྟར་ཟབ། གཏམ་བརྗོད། གཏམ་བརྗོད། ཁོ་ཚོ་གསུམ་ཀས་ཡག་པོ་ཞེ་པོ་བཤད་སོང་ང་། ཁོ་ཚོ་ཁོ་ཚོ་ཁོ་ཚོ། ད་རེས་ཀྱི་མཚན་ཚོགས་དེ་ང་ཚོ་ཧ་ཧུ་གཞས་མ་གཏམ་ཚོགས་པ་ནས་དགོད་བྲོའི་གཏམ་གླེང་ཅིག་གྲ་སྒྲིག་བྱེད་རྒྱུ་བྱས་པ་རེད། རེད་རེད་རེད་རེད། ནང་དོན་གཙོ་བོ་དེ་ཡིན་ན་གོམས་གཤིས་ངན་པའི་ཐད་ལ་སྐྱོན་བརྗོད་དང་ཟུར་ཟ་བྱས་སྐོར་རེད། དངོས་གནས་རེད། བྱས་ཙང་ཁྱེད་རང་ཚོས་གྲ་སྒྲིག་ག་འདྲ་བྱུང་སོང་ངས། གྲ་སྒྲིག་བྱས་མིན་ད། ངས་ང་ཚོའི་ཁྱིམ་ཚང་ནང་དུ་གོམས་གཤིས་ངན་པ་ག་རེ་ཡོད་མེད་སྐོར་ལ་ཡང་བརྟག་དཔྱད་བྱས་མིན་ད། ངས་གྲོང་ཁྱེར་ནང་ལ་གོམས་གཤིས་ངན་པ་ག་རེ་ཡོད་མེད་སྐོར་ལ་བརྟག་དཔྱད་བྱས་མིན་ད་ལ། ངས་གྲོང་གསེབ་ནང་ལོགས་ལ་གོམས་གཤིས་ངན་པ་ག་རེ་ཡོད་མེད་བརྟག་དཔྱད་བྱས་མིན་ད། དངོས་གནས་ཡག་པོ་ཞེ་པོ་བྱུང་འདུག་ཨ། ད་བྱས་ན་ཁྱེད་རང་གིས་ག་རེ་གྲ་སྒྲིག་གནང་པ། ངས་ཁྱེད་རང་ཚོ་གསུམ་སྒུག་བྱས་བསྡད་མིན་ད། ལགས། ང་ཚོ་གསུམ་སྒུག་བྱས་བསྡད་ཡོད་ལགས། ཨོ། ངས་ཟེར་ན་ཁྱེད་རང་ཚོ་གསུམ་གས་བཤད་པ་དེ་གས་ཚོ་ངས་བྲིས་བྱས་དགོད་བྲོའི་གཏམ་གླེང་དེ་བརྩམས་དགོས་ཟེར་གྱི་ཡོད། ཨ་ལས། དེ་འདྲས་བྱུང་ན་དངོས་གནས་ཡག་པོ་ཡོད་ད། ད་བྱས་ན་ཁྱེད་རང་ཚོའི་མཐོང་ཐོས་དེ་གས་རེ་རེ་བྱས་ཅིག་ཤོད་དང་། ལེ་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 ལེ། གོམས་གཤིས་ངན་པ་ཟེར་དེ་ཡག་ག་ཅིག་མ་རེད། ཡག་པོ་མེད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། སྡུག་ཅག་ཅིག་རེད། སྡུག་ཅག་ཡིན་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། གོམས་གཤིས་ངན་པ་སོང་ཙང་བྱས་པ་རེད། གོམས་གཤིས་ངན་པ། ཨ་ལེ་སྒུག་དང་ཨ་ཅེ། རང་དེ་ཟི་ལིང་ཀུ་ལི་ག་རེ་བཤད་ཀྱི་ཡོད། ཕར་རྡོག་རྡོག་དེ་ཤོད་དང་ཨ་ཅེ། ལེས་ལེས་ལེས། ངས་ཟེར་ན། ང་ཚོའི་ཁྱིམ་ཚང་ནང་དུ་རྒན་པས་ཆུང་བ་རྐྱང་ལང་བཏང་ཡ་གོམས་གཤིས་ངན་པ་མང་པོ་འདུག་ཨ་ཟེར་གྱི་ཡོད། རེད་རེད་རེད། དེ་དངོས་གནས་ཡོད་ད་ཡ། སྤུ་གུ་ག་རེ་བྱེད་སྙིང་འདོད་ནའི་བྱེད་རུ་བཅུག་ཧོ། ད་དུང་སྤུ་གུའི་རྒྱབ་རྩ་བྱས་བྱས་མི་གཞན་པའི་དང་རྒྱག་རེས་ས་རྒྱབ། ཧོ། ཙི་ལགས་ད། ད་དུང་དེ། ཧོ། སྤུ་གུས་ག་རེ་དགོས་ཟེར་ནས་ཕ་མས་ཉོ་རྐྱང་བྱེད་ཀྱི་རེད་ད། ཨ་མ་ལགས་ཨ་མ་ལགས། ང་རྩེད་ཆས་གློག་ཀླད་གསར་པ་ཅིག་དགོས། ཡོ་ཡོ་ཉོ་གོ། ང་ཡོ་ཤི་ཅི་གསར་པ་ཅིག་དགོས། ཉོ་གོ་ཉོ་གོ། ང་ཨའི་ཕོན་གསར་པ་ཅིག་དགོས། ཉོ་གོ་ཨོ་ཅེ། ང་ཨ་ཕ་གསར་པ་ཅིག་དགོས། ཡོ། ག་རེ། ཨ་ཕ་གསར་པ་ཅིག་དགོས་ཨེ། ང་ཨའི་ཕེཌ་གསར་པ་ཅིག་དགོས་ཅེ། ཡོ་ཡོ། བུ་རང་ག་རེ་དགོས་ནའི་ཚང་མ་ལ་ཨ་མས་ཉོ་གོ་ཨ། འོ་འདུག་བྱས་རྐྱང་ལང་གཏོང་གི་ཡོད་རེད་ད། དངོས་གནས་སྐྱོ་པོ་རེད་ད། ད་དུང་དེ། ཧོ། ཕ་མ་ཁ་ཤས་ཀྱིས་སྤུ་གུ་ཉིན་ལྟར་རེ་བཞིན་ཁ་པར་རྩེད་མོ་རྩེ་རུ་བཅུག་བྱས། ཧོ། སྤུ་གུ་ལོ་11་12་མ་སླེབས་གོང་ནས་མིག་ཤེལ་ཞིག་བཏང་དགོས་དེའི་སོར་པོག་ཙི་དེ་འདྲ་རྒྱལ་པོ་ག་ཚོད་མི་འདུག་བྱས་ཙང་བྱས། སྤུ་གུའི་སློབ་གསོའི་ཐད་ལ་ཡིན་ན་ཕ་མ་ཚོས་དོ་ནན་ཙམ་གནང་དགོས་འདུག་བ་ལ། བྱས་ཙང་བྱས། ད་དུང་དེ་ཤག་གྲོང་ཁྱེར་ནང་གི་མིའི་གོམས་གཤིས་ངན་པ་ཁག་ཅིག་གིས་སྤུ་གུའི་འཚར་ལོངས་ཡོང་བ་ལ་ཤུགས་རྐྱེན་ཐེབས་པ་མང་པོ་ཞིག་ད་ཡོད་རེད་ད། ཤུགས་རྐྱེན་ག་རེ་རེད། དཔེ་ཆ་བཞག་སོང་ན། ཨོ། ཁྱེད་རང་ཚོ་ཕ་གིའི་རྒྱ་ལམ་སྒང་དེ་ཅིག་ལྟོས་དང་། ཨོ། ཕ་མས་སྤུ་གུའི་ལག་མགོ་ནས་འཇུས། ཨོ། ཨ་ནི་དྲེད་པའི་བཟོ་འདྲ་བྱས་བྱས་གློག་དམར་པོ་བརྒལ་བྱས་འགྲོ་མཁན་ག་ཚོད་མི་འདུག་ག་ད། པཱ་ལགས་པཱ་ལགས། ང་ཚོ་རྒན་ལགས་ཀ་གློག་དམར་འབར་དུས་ཙམ་པ་འགྲོ་རྒྱུ་ཡོད་མ་རེད་ཤག་རྒན་ལགས་བར་དུ། རྒན་ལགས་བར་དུ། རང་གློག་བརྒལ་བ་རྒན་ལགས་ཀ་ནི་ཐུག་མ་རེད། འགྲོ་འོ་ཅེ། འགྲོ་འོ་ཅེ། ད་བྲིས་སོང་འོ་ཅེ། འོ་འདུག་བྱས་ཁྲིད་འགྲོ་ཡོད་ད། འོ་ཟེར་ལ། ད་དུང་ང་ཚོ་གྲོང་གསེབ་ནང་ལ། ཨོ། མི་ཁ་ཤས་ཀྱི་བྱེད་སྟངས་ངན་པས་སྤུ་གུ་ཤུགས་རྐྱེན་ངན་པ་ཐེབས་ཀྱོག་དེ་རེད་འོ་ད། བྱེད་སྟངས་ག་རེ། པ་ཕ་ཤོ་རྒྱག་དུས། ཨོ། སྤུ་གུ་མདུན་དེ་བཞག་མིག་ཡག་པོ་བྱས་ལྟོས་ཤིག་པ་ཕས་ཤོ་ག་འདྲས་རྒྱག་མི་འདུག་ད་ཕ་སི་ད་ཉེན་ཁ་ཤོ་རྒྱབ་བྱས་བསྡད། ད་དུང་དེ། ཡ། པ་ཕ་ཆང་ཅིག་བླུགས་དང་། ཡ། ཐ་མག་དེ་མེ་ཅིག་ཕོག་དང་། པཱ་ལགས་ཀྱི་ཐ་མག་དེ་ཞིམ་མདོག་ཁ་ལ། ང་ལས་ཆེན་པོ་ཆགས་ད་ཐ་མག་འཐེན་གྱི་ཡིན། དེ་དེ་དེ། ཤུགས་རྐྱེན་ངན་པ་ཐེབས་ཚར་སོང་ང་། བྱས་ཙང་བྱས། ཕ་མ་ནི་ཕྲུ་གུའི་དགེ་རྒན་བཟང་ཤོས་རེད། ཕ་མ་སྤུ་གུས་མིག་དཔེ་ལྟ་ད་ལྟ། ཕ་མས་སྤུ་གུར་མིག་དཔེ་བཟང་པོ་སྟོན་དགོས་ད། དངོས་གནས་སྤུ་གུའི་སློབ་གསོའི་ཐད་ལ་ཡིན་ན་ཁྱིམ་ཚང་ཡིན་ནའི་འདྲ། གྲོང་ཁྱེར་ཡིན་ནའི་འདྲ། གྲོང་གསེབ་ཡིན་ནའི་འདྲ། ཚང་མས་ཤུགས་སྣོན་རྒྱག་དགོས་ཀྱི་འདུག་ག་ལ། རེད་ཤག་བྱས་ཙང་བྱས། ད་དུང་དེ། ཨོ། ཁྱིམ་ཚང་ཁ་ཤས་ན་རྒྱུ་དཔལ་འབྱོར་ཏོག་ཙམ་ཡོད་པ་དང་། ཨོ། ཕན་ཚུན་ངོམ་སོ་རྒྱག་མ་ཚར་བ་དེ་རེད་ད། རེད་རེད་རེད་རེད། དངོས་གནས་རེད་ད། དེས་ན་གྲོང་ཁྱེར་དང་གྲོང་གསེབ་ཟེར་མེད་པ་ཚང་མ་དེ་འདྲ་ཡིན་གྱི་རེད་ད། བྱས་ཙང་བྱས། ཡིན་གོ་ཆོ། ཨོ། དེ། ངས་ནང་ལ་ཡ་སྦག་སྦག་ཅིག་ཉོས་མི་ད། ཨ་ནི་ངས་ཇི་ལྟར་ནང་ལ་ཡ་མོ་ཊ་ཆུང་ཆུང་ཅིག་ཉོས་པ་ཡིན་ད། ངས་ཇི་ལྟར་ཕི་ཀ་ཅིག་ཉོས་པ་ཡིན་ད། ད་འོ་ན་ང་པག་ཏོག་ཅིག་ཉོ་ཡིན། འོ་ན་ངས་ལེང་པའི་ཤིང་ཅིག་ཉོ། འོ་ན་ངས་རི་ལི་ཅིག་ཉོས་ཤག་བཞག་ས་མེད་པ། སྒོ་རའི་ནང་དེ་ཏུ་སི་བཞག་བཞག་འདང་མ་རེད་པས། ད་དུང་དེ། ཨོ། ང་ཅོ་ལགས་ཀྱིས་གསེར་གྱི་སྐེ་ཁྲུ་སྐོར་ར་གཉིས་བྱས་མགྱོགས་སུ་ཉོས་བྱུང་ང་། དེ་ཧ་ལས་ཡ་ག་རེ་ཡོད་རེད། ཨོ། ངའི་ཨ་ཅེ་ཅིག་དང་ལ་ངས་གསེར་གྱི་སྐེ་ཁྲུ་སྐོར་ར་གཉིས་བྱས་མགྱོགས་དེ་ག་འདི་བྱུ་རུའི་ཕྲེང་ཤལ་སྐོར་ར་གསུམ་བྱས་མགྱོགས་ཅིག་ཉོས་པ་ཡིན། དེ་ཧ་ལས་ཡ་ག་རེ་ཡོད་རེད། ཨོ། ངས་ད་ངའི་ཨ་ཅེ་གསེར་གྱི་སྐེ་ཁྲུ་ཉོས། བྱུ་རུའི་ཕྲེང་ཤལ་ཉོས། གསེར་གྱི་གའུ་ཉོས། གསེར་གྱི་ཨ་ལོང་ཉོས། ད་དུང་མཛུ་གུ་བཅུ་ཚང་མ་གསེར་གྱི་ཚིགས་ཁོག་ཉོས། ལོ་གསར་ཕྱི་ལོགས་འགྲོ་དུས་ཅི་ད། ཏུ། ཤ་ལག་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 ཟེར་ད། རང་ད་དུང་རྒྱལ་པོའི་ཁ་འདི་ཅ་ལག་ཅིག་ཁྱེར་ན་ཨ་ནི་ཅིག་འདྲ་པོ་ཅིག་མཐོང་པ། བོང་གུ་རེད་པ། རེད་རེད། དངོས་གནས་བོང་གུ། ངའི་ཨ་ཅེ་བོང་གུ་རེད་ཟེར་གྱི་ཡོད་ཨ། ངས་ལབ་རྒྱུ་མ་བྱུང་ཨ་ཡ། དེ་སོ་སོས་ལབ་སོང་ཨ། དངོས་གནས་སོ་སོས་ལབ་སོང་ཨ་དེ་ཡ། མ་གཞི་ནས་ཁོང་ཚོ། ཧོ། ཁྱིམ་མཚེས་ཞེ་སྡང་མེད་ན་གྲོང་ལ་ཡར་རྒྱས་མེད་ཅེས་རུ། དེ་གོམས་གཤིས་ངན་པ་ཅིག་དང་རེད་པས། འོ་ཙི་ལ། ལུགས་མཐུན་གྱི་འགྲན་རྩོད་བྱས་སོང་ན་འཕེལ་རྒྱས་ཡོང་གི་རེད། གལ་སྲིད་ཐལ་དྲགས་སོང་ན་ནང་ལ་རྩམ་པ་མེད་པས་སྒེའུ་ཁུང་ཚང་མ་ཁྲ་ཡོ་ཡོ་ཆགས་རེད་ད། རེད་རེད་རེད་རེད། ད་བྱས་ན་ང་རི་ལི་ཉོ་གི་མེད། དེ་མིན་ཧ་ལམ་ཉོས་ཆོག་ཆོག་ཡིན་པའི་བཟོ་འདྲ། བྱས་ཙང་བྱས། དངོས་གནས། དགོས་པ་མེད་པའི་ཕྱི་ཚུལ་གྱི་རྒྱན་ཆ་དང་རྒྱུ་ནོར་ལ་ཕན་ཚུན་ངོམ་སོ་བྱས་དེ་ནི་གོམས་གཤིས་ངན་པ་རང་རེད་འདུག་བ་ལ། ཨོ་རེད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 ། ད་དུང་དེ་ཤག་གྲོང་ཁྱེར་གྱི་ཟ་ཁང་ནང་དུ་བ། ཁ་ལག་ཟ་ཐུབ་ནས་མ་ཐུབ་ནས་སྒྲོག་ཙེ་ཏག་ཏག་ང་སྒྲིག་བྱས་འཕྲོ་བརླག་བཏང་ཡ་དེ་བྱས། འགྲིག་གུར་ད། འགྲིག་གུར་ད། ག་རེ་ཡིན་ན། སྨན། ངོ་སོ་ངོ་སོ་རེད་ད། དེ་ངོ་སོ་ཅིག་དང་མ་རེད་ད། འོ་ན། ངོམ་སོ་རེད། དེ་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 ངོམ་སོ་ཡིན་ན་ཅི། ངས་ཇི་ལྟར་ལ་ལབ་དགོས་ཨ། ལབ་ཨེ་ནི། ཇི་ལྟར་ལ། ཇི་ལྟར་ལ། ལྷག་མ་དེ་གས་ང་ནང་ལ་འཁྱེར་འགྲོ་ཡིན་ད། འོ་ཐུག་སེ་ཇི་ད་ཨ་ནི། ད་དུང་དེ། ཁྱིམ་ཚང་ཁ་ཤས་ནང་ལ་ཡ་རྟེན་འབྲེལ་སྣ་མིན་སྣ་ཚོགས་བཏང་ཡ་དེ་གས་བྱས། རྟེན་འབྲེལ་ག་རེ། ཆང་ས་ཁང་གསོལ་བང་གསོལ་མོར་གསོལ་བཏང་བས་མ་ཚད། ཨ་མདོ་མི་ཁ་ཤས་ཀྱིས་ལོ་གཅིག་ལ་ཡ་སྐྱེས་སྐར་ཐེངས་མ་གཉིས་བཏང་གི་ཡོད་རེད་ད། སྐྱེས་སྐར་ཐེངས་མ་གཉིས་རེད། བོད་རྩིས་སྐྱེས་སྐར་ཅིག་དང་ཕྱི་རྩིས་སྐྱེས་སྐར་ཅིག་ཧོ། ཙི་ད། ད་དེ་དངོས་གནས་ཟ་ཡག་བཏུང་ཡག་དུས་ཚོད་འཕྲོ་བརླག་རང་མ་རེད་པས། བྱས་ཙང་བྱས། ད་དུང་ང་ཚོ་གྲོང་གསེབ་ནང་ལོགས་ཀྱི་ལྕང་ར་དང་གཞིས་ཀ་སྤང་དེ་ཚོ་ཁང་པ་གང་བྱུང་མ་བྱུང་བརྒྱབ། ཨེ་ནི་ཁོར་ཡུག་ཡག་པོ་དེ་ཚོ་འཕྲོ་བརླག་བཏང་ཡས་བྱས། བྱས་ཙང་བྱས། སྔོན་མ་ང་ཚོའི་གྲོང་ཚོའི་ནང་གི་ལྕང་གླིང་གྲུ་བཞི་དེ་དེང་སང་ཆང་ཁང་གྲུ་བཞི་བཟོས་ཤག་ཨོ་ཙི་ལ། ད་བྱས་ན་ང་ཚོ་མི་སྒེར་གྱི་གཟུགས་པོའི་སྟེང་ལ་གོམས་གཤིས་ངན་པ་ག་རེ་འདུག་གས། ཧོ་ཧོ་ཙི་ལ་ཡོད་ད། ཧོ། མི་ཁ་ཤས་ཅིག་ལ་གོམས་གཤིས་ངན་པ་ཡོད་པ་མ་ཚད་ད་དུང་དེ་གཟི་བརྗིད་བརྩི་མཁན་དེ་འདྲ་ཡོད་ད། ད་ཀོ་ཅི་གོམས་གཤིས་ངན་པ་གཟི་བརྗིད་བརྩི་མཁན་ཞིག་ད་སུ་ཡོད་རེད་པས། བྱས་ཙང་ཨོ་ཙི་ལ། ཡོད་གོ་ཆོག་ཧོ། དེ་ཤག་མི་ལས་མེད་ཁ་ཤས་ཀྱིས། འོ་ད་ཡིན་ན་སྐྱིད་ཤང་ཡིན། གླ་ཆ་དེ་ཁྲིག་ཁྲིག་ལ་ལས། ལས་ཀ་ཡོད་ཅེས་བསྡད་ན་འགྲིག་གི་འདུག་ཟེར་ད། ཧོ་ཙི། ངོ་ཚ། ད་དུང་དེ། ཐ་མག་དང་སྦི་རག་ལང་ལ་ཤོར་བའི་མི་ཁ་ཅིག་གིས། སྤོབས་པ་ཆེ་མདོག་ར་ཅིག་བྱས་བྱས། ངས་བཏུང་ཐེངས་གཅིག་ལ་སྦི་རག་སྒམ་གཉིས་བཏུང་། ཉི་མ་གཅིག་ལ་ཐ་མག་སྒམ་ཆུང་གཉིས་འཐེན་ནས་ལས་ཁ་ནས་སྐྱུག་པ་ཐིགས་པ་གཅིག་སྐྱུག་གི་མ་རེད་ལ་བློ་ཁོག་ཚད་ཅིག་མ་རེད་དེ། སྐྱོང་མེད་མ་ལ། ད་བྱས་ན་ང་ཚོས་ག་འདྲས་བྱས་གོམས་གཤིས་ངན་པ་དེ་གས་ཚོ་མེད་པ་བཟོ་དགོས་རེད་པས། ང་ཚོས་ཤེས་བྱ་རིག་གནས་ལ་ཡང་སྦྱང་བརྩོན་བྱས་བྱས་རང་ཉིད་ཀྱི་བྱང་ཚད་མཐོ་རུ་གཏང་དགོས་རེད། སོ་སོས་སོ་སོ་གཅུན་བྱས་གོམས་གཤིས་ངན་པ་ཡོ་བསྲང་བྱེད་པ་ལས་མི་གཞན་ལ་སྣེ་ཁྲིད་ངན་པ་བྱེད་རྒྱུ་ཡོད་མ་རེད། ང་ཚོས་ཕན་ཚུན་ལྟ་སྐུལ་བྱས་བྱས་མིག་དཔེ་བཟང་པོ་སྟོན་རེས་བྱེད་དགོས་རེད་ལ་ཕན་ཚུན་སློབ་གསོ་ཡང་རྒྱབ་རེས་བྱེད་དགོས་རེད་ད། ད་ག་རང་རེད་ད། ད་རེས་ཀྱི་ང་ཚོའི་གོམས་གཤིས་ངན་པའི་སྐོར་གྱི་དགོད་བྲོའི་གཏམ་གླེང་དེ་ནི་ཡག་པོ་ཞེ་པོ་ཆགས་ཀྱི་རེད་འདུག་བ། དངོས་གནས་ལ། ཨོ། ཡིན་ནའི་གནས་ཚུལ་གཅིག་འདུག་གནས་ཚུལ་ག་རེ་རེད། ད་གིན་ཁྱེད་རང་ཚོས་བཤད་པ་དེ་ག་ཡང་བསྐྱར་ཐེངས་མ་གཅིག་བཤད་དགོས་བྱས་པ། ཡང་བསྐྱར་ཐེངས་མ་གཅིག་ལ། ཨོ། ག་རེ་ཡིན་ན། ངས་ད་གིན་ནས་ཉན་བྱས་བསྡད་བྱས་འབྲི་ཡག་རྦད་བརྗེད་ཤག་ལ།